དེ་ནས་ཐམས་ཅད་སྦྱིན་དང་ཐམས་ཅད་སྒྲོལ་ཟེར་མཁན་དེ་ཐམས་ཅད་སྒྲོལ་གྱི་ཡབ་དེ་གི་སྲས་དེ་ཐམས་ཅད་སྦྱིན། ད་དེ་སྲས་དེ་འཁྲུངས་འོང་དུས་སྒང་ལ་དཔེ་སྲས་དེ་ལྟས་བཟང་པོ་ཞེ་པོ་ཅིག་ནས་དེ་འཁྲུངས། འོ་ལྟས་བཟང་པོ་ཞེ་པོ་ཅིག་འཁྲུངས་ཏེ་ཆུང་དུས་སྒང་ལ་ཡང་དངོས་གནས་ཀྱི་ཁམས་རིགས་དང་ང་དང་ད་ཅང་སྐྱེ་བོ་པགས་པ་ཅིག་ཡིན་དུས་སྒང་ལ་གང་མ་ཚད་རྒྱལ་པོའི་སྲས་དེ་མ་འདྲ་བ་ཅིག་ཡོད་ཡིན་ས་རེད། དེ་དེ་ཡིན་དུས་སྒང་ལ་ད་རྒྱལ་པོ་ཆུང་དུས་སྒང་ལ་འཚར་ལོངས་ཡག་པོ་ཡར་བྱས་ནས་འཚར་འོང་དུས་སྒང་ལ་སྐྱེ་བོ་དེ་ནི་ཁོ་རང་བཞིན་གྱི་སྙིང་རྗེ་ཡོད་བསྡད་མཁན། དངོས་གནས་ཀྱི་སྙིང་རྗེ་ཡོད་བསྡད་མཁན་དེ་ནི་གཏོང་ཕོད་ཆེ་བོ་གི་དེ་ནི་སྲས་ཁོ་རང་ཆུང་ཆུང་དེ་འདྲ་ཅིག་ཡིན་དུས་སྒང་ལ། དེ་ནི་ཆུང་ཆུང་སྒང་ལ་ཡང་དེ་ཁོ་རང་ལ་གང་ཡོད་པ་ཐམས་ཅད་མི་ལ་གནང་བཞག་ནས་ཐམས་ཅད་མི་ལ་གནང་དེ་ནི་ཁོ་རང་པར་དེ་འདྲ་བྱེད་མཁན་ཅིག་ཡོད་ས་རེད་བ། དེ་ག་ལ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 ེ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་སྒང་དེ་ནི་ཁོང་གི་སྦྱིན་པ་རྒྱ་ཆེ་རུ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 ་བཏང་བ་རེད་ཟེར། དེ་དེ་འདི་ད་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཁོ་རང་དང་འདྲ་བའི་གི་རྒྱལ་ཁབ་མང་པོ་དེ་ཁ་ཤས་དེ་ནི་རྒྱལ་ཁབ་དེ་ཁོང་རང་རྩ་བ་རང་ནས་འགྲིག་མི་འགྲིག་དཔེར་ན་རྒྱལ་ཁབ་ནང་གཅིག་གཅིག་ད་མི་འགྲིག་གི་དེ་འདྲ་ཡོད་རེད་བ། དགྲ་དེ་འདྲ་ཡོད་རེད། གཉེན་དེ་འདྲ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་འདྲ་ཅིག་ཡོད་ས། ད་དེ་དོན་དག་ཁོ་སྦྱིན་པ་བཏང་རྒྱུ་གི་ཕན་ཡོན་བཤད་དགོས་རེད་ད། སྦྱིན་པ་བཏང་དགོས་བ། ཁ་སང་མདང་ཁར་ཉིན་ཡར་ལ་ག་རེ་བཤད་ཡིན་ཟེར་བ་ཅིན་སྤྲང་པོ་རྒྱག་གི་སྦྱིན་པ་བཏང་ནས་དཔེར་ན་དབུལ་མོ་གྲོང་ཉུག་པ་གི་དེ་ནས་ག་རེ་བར་སྦྱིན་པ་བཏང་རྒྱུ་དང་དེ་ནས་ག་རེ་བར་མཛེ་མོ་ཅིག་གི་དེ་ནས་ག་རེ་བར། འོད་སྲུང་ཆེན་པོ་ལ་ང་རང་ཚོ་ཐུག་པ་ཕུལ་བ་སྤྲང་པོ་རྒྱག་གི་ལོ་རྒྱུས་བཤད། ད་དེ་རིང་ཕྱུག་པོ་རྒྱག་གི་ལོ་རྒྱུས་བཤད་འོ་ད། ཕྱུག་པོ་རྒྱག་གི་དེ་འདྲ་གི་རྒྱལ་པོ་དང་ཕྱུག་པོ་རྒྱག་གི་དེ་ནས་མཆོད་པ་ག་འདྲ་ཕུལ་དེ་ལ་བསོད་ནམས་ཀྱི་ཚོགས་ག་འདྲ། ད་དེ་དུས་ཕྱུག་པོ་དང་སྤྲང་པོ་གཉིས་ཀར་མ་ནི་བཤད་དགོས་འདུག་མ་གཏོགས་ད། ཚོགས་བསགས་མཁན་རྒྱག་ད་སྤྲང་པོ་ཁ་རྐྱང་རེད་ད་ཕྱུག་པོ་རྒྱག་རེད་མི་འདུག་བསམ་ནས་ཡང་ཕྱུག་པོ་རྒྱག་ལ་ད་ཅིག་ཚོགས་བསགས་སྟངས་ཅིག་བཤད་དགོས་པ་རེད། དེ་དུས་སྒང་ལ་དེ་རིང་དེ་ནས་མཎྜལ་དང་འབྲེལ་བའི་སྒོ་ནས་སྦྱིན་པའི་གི་ཐོག་ལ་དེ་ལོ་རྒྱུས་དེ་བཤད་པ་ཡིན་ན། ཨོ་ཡང་དེ་འབྲེལ་བ་འདྲ་ཞིག་འདུག་ད་དེ་འདི་ད་ཕྱུག་པོ་རྒྱག་ག་རེ་བྱེད་ད་ཁྱེད་ཀྱ། དེ་འདི་སྒང་ལ། ཨོ་ཡ་དེ་འདྲ་བྱེད་དུས་སྒང་ལ་འདི་དེ་ནི་དེ་འདྲ་བྱས་རེད་ཟེར་ད། དེ་ནི་ཁོང་གིས་དེ་ནི་ཆུང་དུས་སྒང་ལ་དཔེ་ཡར་ལ་དེ་མཆོད་པ་ཕུལ་སྦྱིན་པ་ཕུལ་ད་དེ་མང་པོ་ཅིག་གནང་འོང་དུས་སྒང་ལ། དེ་འདྲ་ཅིག་གིས་དེ་ནི་སྦྱིན་པ་བཏང་འོང་དུས་སྒང་ལ། དེ་ནི་ཉི་མ་གཅིག་གང་བྱས་ད་ཁོང་ལོ་ཧ་ལམ་ཅིག་18 19 20་དེ་འདྲ་ཕེབས་འོང་དུས། དེ་ནས་ཁོང་ཞིང་ཁ་བཏབ་སར་འགྲོ་དུས་སྒང་དེ་མི་མང་པོ་ཅིག་ལ་ཞིང་ཁ་བཏབ་མཁན་དཔེ་དཀའ་ལས་སྒང་ནས་ཟ་རྒྱུ་མེད་གོན་རྒྱུ་མེད་དེ་འདྲ་ཡོད་དུས་སྒང་དེ་ནས་ཁོང་གིས་ཞིང་ཁ་ཐམས་ཅད་གནང་བཞག་འོ་ཡ་དེ་ནས་ཞིང་བཏབ་རྒྱུ་མེད་མཁན་ཚོ་ལ་མཛོ་དང་གོར་པ་དེ་ཚོ་གནང་། ད་ཁོང་རང་གིས་དེ་ནས་ཁ་ཤས་དཔེ་སྡུག་པོ་ཡོད་དེ་མཁན་ཚོ་ལ་ད་དེ་འདྲ་མང་པོ་གནང་དུས་དེ་རྒྱལ་པོ་དེ་གིས་ཅང་མ་གསུངས་རེད། ད་སྲས་གཅིག་པོ་ཅིག་རེད། མ་འོངས་པ་ནི་རྒྱལ་པོ་ཡོང་རྒྱུ་གི་སྲས་རེད། དེ་དེ་ཅིག་ག་མ་གསུངས་ཅིག་དེ་འདྲ་བྱས། དེ་ནས་བར་སྐབས་ཅིག་ནས་ཁོང་ལ་བཙུན་མོ་བླངས། བཙུན་མོ་བླངས་དུས་སྒང་ཁོང་ལ་ད་མནའ་མ་བླངས། དེ་མནའ་མ་བླངས་དེ་ལ་སྲས་དང་སྲས་མོ་གཉིས་འཁྲུངས། ད་དཔེ་འབྱོར་བ་ལྡན་པོ་སྐྱིད་པོ་ད་ཅིག་དངོས་གནས་དཔལ་འབྱོར་ཆེན་པོ་ད་གང་མི་མཛད་གི་ད་ཅིག་ཡག་པོ་ཡོད་ས་རེད། ད་དེ་འདྲའི་ཅིག་བྱས་ཡོད་དུས་སྒང་ལ། དེ་ནས་ཉི་མ་གཅིག་ཁོང་ཐག་རིང་དུ་ད་སྲས་ཡིན་ན་ཐག་རིང་དུ་རིང་དུ་རིང་དུ་འགྲོ་ཕེབས་དུས་སྒང་ལ་དེ་ནས་དངོས་གནས་ཀྱི་མི་མང་མང་པོ་ཅིག་གི་སྡུག་པོ་དང་དཀའ་ངལ་མང་པོ་ཅིག་མཐོང་ལ་དེ་ནས་ཁོང་གིས་སྦྱིན་པ་མང་པོ་ཅིག་བཏང་ནས་ཁོ་རང་བང་མཛོད་ཅིག་དཔེ་མེད་པ་བཟོས་བཞག་རེད་དོ། རྒྱལ་པོའི་བང་མཛོད་ཅིག་ཡོད། དེ་ནས་རྒྱལ་པོ་གྱི་བང་མཛོད་ཟེར་དེ་རྒྱལ་པོ་ལ་ཞུས་ནས་དེ་ཁྱེད་ཀྱི་སྲས་དེ་ནི་ད་ཁོར་དཔེ་ང་རང་ཟེར་ན་བང་མཛོད་ཅིག་ཁོར་པུ་ར་སྦྱིན་པ་བཏང་ཚར་དང་ཟས་དང་འཁོར་དང་རིན་པོ་ཆེ་གི་རིགས་ལ་སོགས་པ་མང་པོ་ཞིག་སྦྱིན་པ་བཏང་ཚར་འདུག་ཟེར་ཞུས་དུས་སྒང་དེ་རྒྱལ་པོ་གིས་ད་འགྲིག་གི་རེད་འགྲིག་གི་རེད། དེ་ཁོ་རང་ངའི་ད་རྒྱལ་པོ་གི་རྒྱལ་སྲས་རེད། ཨོ་ཡ་དེ་ནི་མི་མང་གི་སྡུག་པོ་དང་དེ་ནང་བཞིན་གཏོང་ནས་ཁོང་གིས་དེ་འདྲ་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་ནས་རྒྱལ་པོ་གིས་གནང་བ་དང་ད་དེ་འདྲ་ཅིག་ནས་ཁོང་གིས་སྦྱིན་པ་མང་དུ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 ་མང་མང་ཅིག་བཏང་འོང་དུས་སྒང་ལ། བར་སྐབས་ཀྱི་བློན་པོ་ཚོ་ཐམས་ཅད་ཡང་ཅིག་ཅིག་མ་བདེ་བདེ་འདྲ་པོ་དེ་འདྲ་ཆགས་ནས། ཨོ་ཡ་དེ་འདྲ་བྱས་ཏེ་ད་ཅི་སྦྱིན་ཤོག་ཟེར་ན་དེ་ནས་ཁོང་གིས་རྟ་སྦྱིན་ན་རྟ་སྦྱིན། གླང་པོ་སྦྱིན་ན་གླང་པོ་སྦྱིན། ད་དེ་འདྲ་ཅིག་སྦྱིན་གྱི་ཡོད་ས་རེད། ལྷག་པར་དུ་ཡང་དེ་ནས་ཁོ་རང་ཚོ་གི་དེ་རྒྱལ་ཁབ་དེ་ལ་དེ་སྤོས་ཀྱི་གླང་པོ་ད་གླང་པོ་དེ་འདྲ་ཁ་ཤས་ཡོད་ས་རེད། དེ་གླང་པོ་ཚོ་ད་འོ་རང་རེ་འདང་རེ་ཟ་ཡིན་ན་ཨ་མི་རི་ཀ་དང་ད་ར་ཤི་ཡ་གི་ནང་བཞིན་མི་སལ་བམ་ནང་བཞིན་རེད་དོ། ད་དེ་དམག་མི་དེ་དེ་ནས། གླང་པོ་ཆེ་དེ་དེ་དཔེ་མངོན་ཤེས་ཡོད་དེ་མཁན་སྟོབས་ཡོད་དེ་མཁན་ནུས་པ་ཡོད་མཁན་ལྷག་པར་དུ་གཡུལ་ལ་འཇུག་དགོས་བྱུང་ན་གང་མ་ཚད་མ་འདྲ་བ་ཡོད་དེ་མཁན་དེ་གཅིག་ད་གཡུལ་ལ་གཅིག་འཇུག་སོང་ན་དམག་རྒྱག་གི་ཡིན་ན་དེ་ཁོ་ད་དེ་གླང་པོ་ཆེ་དེ་ཡོད་ན་ཐམས་ཅད་དེ་ནས་ཁར་པ་བཅོམ་ཐུབ་རྒྱུ་དེ་འདྲ་གི་དེ་ནས་སྟོབས་ཤུགས་དེ་མཁན་གླང་པོ་ཆེ་དེ་འདྲ་མང་པོ་ཡོད་ས་རེད། དེ་ནང་ནས་གླང་པོ་ཆེ་དཔེ་མི་གི་གཅིག་ཡོད་ས་རེད། འོ་དེ་དེ་འདྲ་ཅིག་ཡོད་འདུག་གང་ད་དེ་འདྲ་ཅིག་དེ་ནས་ཡོང་འདུག་གང་ད་ཁོང་གིས་སྦྱིན་པ་མང་དུ་མང་དུ་མང་དུ་མང་བཏང་འོང་དུས་སྒང་ལ། དེ་ཉི་མ་ཅིག་ད་ཅིག་གི་རྒྱལ་པོའི་གི་དེ་ནས་ས་དང་འཁོར་དང་རྒྱུ་དང་མང་པོ་ཅིག་སྦྱིན་པ་བཏང་སྟེ་དེ་འདྲ་ཅིག་འགྲོ་དུས་སྒང་ལ། དེ་ནས་དེར་བྱས་རེད་ཟེར། དེ་དེ་འདྲ་བྱེད་དུས་སྒང་ཉི་མ་ཅིག་ཁོང་ཅི་བྱེད་འོང་ཟེར་དུས་སྒང་ལ། ཨོ་ད་ས་ཕྱོགས་མང་པོ་ཅིག་ནས་དེ་སྦྱིན་པ་བཏང་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གི་ཁོ་རང་གི་རྒྱལ་ཁབ་ཙམ་མ་ཡིན་པ་གཞན་དག་གཞན་དག་གི་རྒྱལ་ཁབ་ཐམས་ཅད་ཀྱི་དེ་ནས་མི་སློང་མོ་བ་ཐམས་ཅད་ཁོང་ས་སྦྱིན་པ་ད་དངོས་གནས་ཀྱི་རྒྱལ་པོ་དེ་ནས་ཐམས་ཅད་སྦྱིན་ཟེར་མཁན་དེ་གི་སྦྱིན་པ་བཏང་གི་འདུག་གོ་ཟེར་ནས་སྐད་གྲགས་འདྲ་ཅིག་ཆོད་ད་སྦྱིན་པ་ལེན་དེ་ནས་ཁོང་གི་ཕར་ཅིག་ག་ཚོད་གནང་ཐུབ་ཐུབ་གནང་བཞག་དེ་ད་ཡབ་ཀྱི་ཡང་མ་བཀག་དེ་འདྲའི་ད་བྱུང་བ་བྱུང་བ་བློན་པོ་ཚོ་གི་ཡ་གི་རྒྱལ་པོ་བྱུང་བ་བྱུང་བ་ད་ཁྱེད་ཀྱི་སྲས་དེ་ནི་ཅིག་ང་རང་ཏོག་ཙམ་བྱེད་རྒྱུ་མང་འགྲོ་གི་འདུག་ད་མང་འདུག་ད་ཟེར་ཏོག་ཏོག་ཡར་ཞུས་ཞུ་དགོས་ཟེར་ཏེ་ད་རྒྱལ་པོ་ཁོ་རང་བུ་འདི་ལ་དཔེ་མི་གི་ཅིག་ང་རང་རེད་ན་བརྩེ་བ་ཆེན་པོ་དང་སྣང་ཆེན་པོ་ཡིན་འདུག་དེ་མ་གོ་གོ་འདྲ་བྱས་ནས་རྒྱལ་པོ་དེ་འདྲ་བཞུགས་དེར་ཡ། ད་ཉི་མ་གཅིག་ཅི་བྱེད་འོང་ཟེར་དུས་ད་ཁོ་རང་གི་རྒྱལ་ཁབ་ཀྱི་ཁ་གཏད་བྱོས་ཟེར་རོ། ད་ཕར་ཕྱོགས་ཀྱི་དེ་ནི་རྒྱལ་གཞུང་ཁོ་རང་དེ་ད་ང་རང་ཅི་ཟེར་ད་དགྲ་ཟེར་གོ་རོ། ད་ང་རང་ཚོ་སྐད་ཆ་ནི་མི་དགའ་གི་དེ་ནི་ཅིག་ཁ་གཏད་བྱོས་ཟེར་རེད། དེ་གི་དེ་ནི་མི་གཅིག་སླེབས་འོང་ནས་ད་ཁོར་གཡོ་སྒྱུ་བྱས་ནས་འདི་རྒྱལ་པོ་དེ་ནི་ཐམས་ཅད་སྤྲད་གི་འདུག་འོ་ད་དངོས་གནས་ཀྱི་དེ་ནི་སྤོས་ཀྱི་གླང་པོ་དེ་ཡང་སྤྲད་རོགས་བྱེད་ཟེར་ལབ་བཞག་ན་འདི་སྤྲད་ས་རེད་ཟེར་ལབ་པ་རེད་ཁོང་ཚོས། ད་དེ་སླེབས་ཕན་ཆོད་དེ་ནི་ང་ཚོ་ཐམས་ཅད་གཞན་དག་གླིང་རྒྱལ་ཕྲན་ཐམས་ཅད་ང་ཚོ་དབང་དུ་བསྡུ་ཐུབ་ཀྱི་རེད། མ་ཚད་གཅིག་གི་རྒྱལ་པོ་ཁོ་རང་ཡང་དབང་དུ་བསྡུ་ཐུབ་ཀྱི་རེད་ང་ཚོ། ད་དེ་ཡག་རེད། ཁོ་མི་གཡོ་སྒྱུ་གིན་ཅིག་ད་ཁོ་ར་བར་དེ་འདྲ་གི་བསམ་བློ་བཏང་ནས། དེ་ནས་གཅིག་བསྡད་དེ་སྐབས་སུ། དེ་ཁོས་ཀྱི་ད་ལྟ་རྒྱལ་ཁབ་གཞན་དག་གི་དེ་ནི་ད་ཁོང་ལ་མི་དགའ་གི་དེ་ནི་དགྲ་ཟེར་བ་རོ། ད་རྒྱལ་ཁབ་མི་གི་དེའི་གི་དེ་ནི་བློན་པོ་ཁ་ཤས་ཀྱིས་རྫུས་བརྒྱབ་ནས་སླེབས་འོང་རེད། ཨོ་ད་དངོས་གནས་ཐམས་ཅད་སྦྱིན་ཁྱེད་དེ་དཔེ་མི་གི་དེ་ནི་དཔེ་སྦྱིན་པའི་གི་དེ་ནི་ཁོ་ར་པར་གང་ཟེར་ན་ད་སྦྱིན་པ་བཏང་རྒྱུ་ལ་རྒྱ་གར་ནེ་པ་ལི་སྐད་ན་དཱན་བིར་ཟེར་བ་རོ། ད་དཔེ་མི་སྦྱིན་པ་བཏང་རྒྱུ་ལ་དཔའ་བོ་ཆེན་པོ་གང་མ་ཟེར་རེད་འདུག་ཁྱེད་ཀྱི་རྔན་པ་གོ་ནས་ང་མ་ད་ང་ཚོ་ལ་གཞན་དག་ག་གེ་དགོས་རྒྱུ་མེད། ཁྱེད་ཀྱི་དེ་གླང་པོ་ཆེ་དེ་ཨོ་སྤོས་ཀྱི་གླང་པོ་ཆེ་དེ་དེ་ནི་ང་ཚོ་ལ་དགོས་ཀྱི་འདུག་ངོ་ཡ་དེ་ནི་གནང་རོགས་བྱེད་ཟེར་ལབ་པ་རེད་ཟེར། དེ་ནས་རྒྱལ་པོ་གིས་ཟེར་ཨའི་ད་དེ་ནི་ང་ཅིག་སྟེར་རྒྱུ་དེ་ཅིག་ཐག་ཆོད་གི་མ་རེད་གོ་ཟེར་ནས་དེ་འདྲ་ལབ་དུས་གང་ལ་ད་ཁྱོད་ཀྱིས་དེའི་སྦྱིན་པ་དེ་མ་བཏང་ན་དེ་ཁྱོད་སྦྱིན་པ་བཏང་རྒྱུ་ཐམས་ཅད་ཅིག་ཕན་མ་ཐོགས་རེད། ཁྱོད་སྦྱིན་པ་དེ་ནི་གཏད་མེད་ཀྱི་སྦྱིན་པ་ཟེར་གཏད་པ་མེད་པའི་སྦྱིན་པ་བཏང་ཟེར་ད་སྐད་གྲགས་དེ་འདྲ་ཡོད་ས་རེད་བ། གཏད་པ་མེད་པའི་སྦྱིན་བདག་དེ་ཆགས་ཀྱི་མ་རེད། དེ་ལབ་དུས་གང་དེ་རྒྱལ་པོ་གིས་ཟེར་ཏེ་བསམ་བློ་མང་པོ་ཞིག་བཏང་ནས་ད་དེ་རྩ་ཆེན་པོ་ཡིན་པ་ད་ཧ་གོ་དགོས་ས་རེད། དེ་ད་དངོས་གནས་ཀྱི་ངས་ད་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་འདི་ནང་བཞིན་གྱི་ཚོགས་ཅིག་བསགས་ནས་ད་ད་ལྟ་ཁོའི་གི་སྦྱིན་པ་མི་དེ་གི་དེ་བློ་དེ་མ་བཀང་ན་ང་དེ་ནས་ཁོ་ར་པར་སྦྱིན་པ་གི་དེ་ནས་ཁོ་ར་ཚོགས་ཡོངས་སུ་རྫོགས་ས་མ་རེད། འོ་ཡ་དེ་ནས་ཁོ་ར་པར་འདི་ཡོང་ས་མ་རེད། ད་དེ་ཡིན་དུས་གང་ལ་དེ་ནས་ད་གཏད་མེད་ཀྱི་སྦྱིན་པ་བཏང་རྒྱུ་དེ་འགྲིག་གི་མི་འདུག་ད་ངས་དེ་སྦྱིན་པ་ལ་བར་ཚུགས་ད་དེ་གཏད་བཏང་བ་ཟེར་དེ་གླང་པོ་ཆེ་དེ་ཁྱོད་རང་ཁུར་སོང་ཟེར་དེ་གཏད་ཡར་ཟེར། དེ་ཁོང་ཚོ་དགའ་ཐག་ཆོད། བློན་པོ་ཚོ་ཁོ་ཅི་ལས་ཅི་ལས་བྱེད་མི་ད་གླང་པོ་ཆེ་ཁོ་གཏད་ཡར། ད་གླང་པོ་ཆེ་དེ་ཁྱེར་སོང་ཕན་ཆོད་ནས་ཅིག་ཕར་ཕྱོགས་ཀྱི་རྒྱལ་པོ་དེ་ནས་ཡུལ་རྒྱལ་ཕྲན་མང་པོ་ཅིག་དབང་དུ་བསྡུ་རྒྱུ་གི་འཆར་གཞི་མ་ཚད་པ་ཅིག་གི་ད་ལྟ་རྒྱལ་པོ་ཁོ་རང་གི་ཐམས་ཅད་སྒྲོལ་གྱི་རྒྱལ་ཁབ་དེ་ཡང་དབང་དུ་བསྡུ་རྒྱུ་གི་འཆར་གཞི་དེ་འདྲ་ངན་པ་ད་ངན་གཡོ་གི་བསམ་བློ་དེ་འདྲ་བཏང་ནས་དེ་འདྲ་བྱས་རེད་དོ། དེ་ནས་སོང་རེད། དེ་ནས་སོང་དུས་སྐབས་ད་དེ་ནས་རྒྱལ་པོ་ལ་ཡར་བྱུང་། ད་དེ་ནས་ནི་མི་གཅིག་དགུ་གཅིག་དཔེ་བྱས་སོང་། རང་ཁོ་ར་མུ་གུ་མུ་ལུང་པ་སྐད་ནི་མི་ཡས་དགུ་ཡས་ཐམས་ཅད་བྱས་བཞག་སོང་ཟེར་ལབ་རེད། ད་ཁོ་ར་དཔེ་ཁ་ལས་སོང་། ད་རྒྱལ་པོ་སྲས་ཀྱིས་དེ་ར་སྤྲད་བཞག་འདུག་ལབ། དེ་ནས་རྒྱལ་པོ་དགོངས་པ་ཚོམས་ནས་ཅི་རེད་ཟེར། ད་ཁྱོད་ལ་ངས་དཔེ་མེད་གི་གུ་ཡངས་ཞེ་པོ་བཏང་ཡིན། ཐམས་ཅད་སྦྱིན་བཅུག་ཡིན། བྱེད་བཅུག་ཡིན། ད་ཁྱོད་དེ་འདྲའི་ཁར་དཔེ་མེད་གི་ང་རང་ཚོ་ཡོད་ནས་མེད་ནས་ཕྱི་ཡི་ནོར་བུ་ནང་གི་ནོར་བུ་ཕྱི་ཡི་ལྕགས་རི་གང་བྱས་སོང་། གླང་པོ་ཆེ་དེ་ཡོད་རེད། གླང་པོ་ཆེ་དེ་ཁྱོད་དེར་བརྟེན་ཁྱོད་དེ་འདྲ་སྤོབས་པ་ཅིག་གང་རེད། དེ་རྒྱལ་པོས་བཀའ་བཀྱོན་གནང་རེད། དེ་བཀའ་བཀྱོན་དུས་གང་ལ་རྒྱལ་པོ་གིས་ཟེར། ད་རྩ་ནས་དགོངས་པ་མ་ཚོམས། ངས་ནི་དེ་ཁར་པ་ད་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དེ་ལྟ་བུའི་གི་སྦྱིན་པ་བཏང་དགོས་བྱུང་སོང་། འོ་ཡ་དེ་ནི་དཔེ་རྒྱལ་པོ་རྩ་ནས་ཐུགས་དང་མི་འགལ་བ་བྱེད་རོགས་བྱེད་ཟེར་ལབ་དུས་གང་ལ་དེ་རྒྱལ་པོ་ད་སྙིང་རྗེ་ཁོ་རང་གི་སྲས་ལ་དཔེ་ཐུགས་མཉེས་པོ་ཡོད་ས་རེད། ད་ཅིག་གར་དེ་མིག་བཙུམ་དེ་ག་བྱས། དེ་ནི་བློན་པོ་ཐམས་ཅད་ནང་བློན་ཕྱི་བློན་ནང་བློན་ཐམས་ཅད་འཛོམས་གྲོས་བྱས། ད་འདི་རྒྱལ་པོ་དེ་ཕན་ཐོགས་ས་མ་རེད། འདི་འདྲ་བྱས་ན་ང་ཚོ་རྒྱལ་ཁབ་གང་བསྐྱང་ཐུབ་ཀྱི་རེད། འདི་འདྲ་འོང་ད་འདི་ལ་དེ་ནི་རྒྱལ་པོ་ལ་ཆད་པ་ཅིག་མ་དགོས་པ་རྩ་བ་ཉིད་འགྲིག་གི་མི་འདུག་འོ་ཡ་ད་ཆད་པ་ག་རེ་བྱེད་དགོས་རེད་ཟེར་ཅིག་གྲོས་བྱེད་དུས་ཨོ་ད་ཁོ་ར་པ། ང་རང་ཟེར་ན་ཁོ་ར་པ་རྒྱལ་ཁབ་ནས་ཕྱིར་འབུད་བཏང་ནས་ཐོན་འབུད་བཏང་ན་མ་ནི་ད་འདི་ནི་སྲས་འདི་གི་ཕན་ཐོགས་ས་མ་རེད་ཟེར་ནས། དེ་ནས་གྲོས་དང་དེ་རྒྱལ་པོ་ལ་དབང་ཆ་ཅིག་ག་མ་རག་ད་ཁོ་ར་མི་ཐམས་ཅད་ཀྱིས་དེ་ལབ་འོང་དུས་གང་ལ་རྒྱལ་པོ་ལ་དབང་ཆ་མ་རག་ད་དངོས་གནས་མ་བཏང་རང་བཏང་རེད་འདུག་ཟེར། དེ་ནས་རྒྱལ་པོ་གིས་ད་ཁྱོད་རང་རྒྱལ་སྲིད་སྤངས་ནས་འགྲོ་དགོས་འདུག་མ་གཏོགས་ཀྱི་མཐའ་ལ་བཅུག་ནས་འགྲོ་དགོས་འདུག་དེ་ནས་དེ་མ་གཏོགས་བློན་པོ་ཚོ་གིས་ད་ཁོ་ཁ་ཉན་གི་མི་འདུག་ཁྱོད་ཀྱིས་དཔེ་ལས་ཀ་ཚབས་ཆེན་པོ་དེ་འདྲ་བྱས་ཡིན། ད་རྒྱལ་ཁབ་ཁོ་རང་སྟོང་པ་གཏོང་རྒྱུ་གི་ལས་ཀ་བྱས་བཞག་དུས་གང་ལ། ཁྱོད་འགྲིག་གི་མི་འདུག་ལབ་ཟེར། དེ་ནས་ད་རྒྱལ་པོ་གིས་ཟེར་གི་ད་འགྲིག་གི་རེད་ཟེར། ད་ང་ཡབ་ཀྱིས་ག་རེ་གསུངས་པ་དེ་ནང་བཞིན་ཉན་ན་མ་ཐབས་ཤེས་ཡོད་མ་རེད་ལབ་དུས་གང་། དེ་ནས་རྒྱལ་པོ་གིས་ད་ཁོར་རྒྱལ་པོ་དང་བློན་པོ་ཐམས་ཅད་ཀྱིས་གྲོས་བྱས་ནས་དེ་རྒྱལ་སྲས་དེ་དེ་ནས་རི་བོ་འབིགས་བྱེད་ལ་བཏང་རྒྱུ་གི་ད་བཏང་གི་ཡིན་ཟེར། ད་ཐོན་འབུད་བཏང་ནས་རི་བོ་འབིགས་བྱེད་ཟེར་མཁན་དེ་ད་དཔེ་རི་མཐོན་པོ་དང་གངས་མཐོན་པོ་དེ་ནས་གཅན་གཟན་ལམ་འཕྲང་སྡུག་ཅག་དེ་འདྲ་དཔེ་སྡུག་པོ་ཅིག་ཡོད་ས་རེད་བ། ཨོ་ཡ་དེ་རུ་དེ་རྒྱལ་པོ་གི་བཀའ་ཡིན། མི་ལོ་14་གི་བར་དུ་ཡིན་ནམ་15་གི་བར་དུ་ཡིན། དེ་དེ་རུ་དེ་ནས་ཁྱོད་རང་ཨོ་དེ་རུ་བསྡད་དགོས་ཡོད་ཟེར། ད་རྒྱལ་པོ་གི་ཁྲིམས་དེ་ཡིན། དེ་ནས་མ་ཟད་དེ་ཁོང་ད་མཆོངས་འགྲོ་ཟེར། ཡ་ད་རྒྱལ་པོའི་བཀའ་རེད། དེ་མ་འགྲོ་རང་འགྲོ་ད་ད་ཅིག་མཆོངས་འགྲོ་དུས་གང་ལ་ཨོ་ད་བཙུན་མོ་དེ་གང་ཁོང་གི་གང་ད་རྒྱལ་པོ་གི་ལྕམ་ཟེར་བར་བཙུན་མོ་ཆུ་ད་བཙུན་མོ་ད་མ་རེད། དེ་དེ་རིང་རྒྱལ་ང་དེ་གི་རྒྱལ་པོ་ད་ང་དེ་ནས་ཁྱོད་ཅག་འགྲོ། ད་ཁྱོད་རང་འགྲོ་རྒྱུ་མ་རེད། དཔེ་མི་གི་འདུག་སྤུ་གུ་གཉིས་ཐམ་པ་རེད། ཁྱོད་དཀའ་ངལ་ཡོང་རེད། ཁྱོད་རང་རྒྱལ་ས་ནང་དེ་ང་མེད་ན་ཡང་ངའི་ཨ་ཕ་གིས་ཁྱོད་ལ་ཡག་པོ་བྱེད་ཀྱི་རེད། སྤུ་གུ་ཚོ་ལ་ཡག་པོ་བྱེད། ཁྱོད་རང་སྐྱིད་པོ་བྱེད་སྡོད་ཤོག་ང་ནི་དེར་ཡབ་ཀྱི་བཀའ་ལ་སོང་ན་ད་ངའི་ལས་ཀ་དཔེ་མི་ནོར་འཁྲུལ་ཆེ་བོ་བྱས་རེད། དེ་གིས་དེ་ནི་མ་འགྲོ་རང་འགྲོ་འདུག་རི་བོ་འབིགས་བྱེད་ལ་སོང་ན་དེ་ནི་ལོ་15་ཡིན་ན་14་ཡིན་ན་15་ཅིག་བར་དུ་ཨོ་ཡ་དཀའ་སྤྱད་བྱས་ནས་ང་དེ་ནས་བསྡད་ཀྱི་ཡིན། དེ་ནི་ང་ཚུར་གསོན་པོ་བྱུང་ན་ཚུར་ལོག་མ་གཏོགས་དེ་མ་གཏོགས་ཀྱི་ཡབ་ཀྱི་བཀའ་ལ་ལྡོག་ཐབས་རྩ་མ་རེད། ང་ནི་ལས་ཀ་དེ་ནི་ད་ནོར་འཁྲུལ་ཆེ་བོ་བྱུང་བ་རེད་ཟེར་ལབ་ཟེར། དེ་ཙམ་མིན་དེ་གང་ད་དེ་འདྲ་བཙུན་མོ་དེ་ཡིན་ན་ཡིན། ད་ང་ནི་ཁྱོད་ནི་ཤི་ན་ཡང་ཁྱོད་ལ་དམྱལ་བ་གསོན་ན་ཡང་ཁྱོད་ལ་དམྱལ་མ་གཏོགས་ཀྱི་ཁྱོད་དེ་ནི་འགྲོ་བྱུང་ང་རྒྱལ་ཐང་ན་རྩ་ནས་བསྡད་ཐབས་རྩ་ནས་མེད། ང་འགྲོ་ཤག་ཡིན་ལ། དེ་ཁོ་འགྲོ་བ་ཅིག་སྤུ་གུ་གཉིས་དེ་འགྲོ་གི་རེད། ད་སྤུ་གུ་གཉིས་མ་རེད། སྤུ་གུ་ཆུང་ཆུང་བུ་གཅིག་དང་བུ་མོ་གཅིག་ཡོད་རེད། བུ་མོ་དེ་ཅུང་མ་ཆེ་ཡ་ཕྱིན་ས། ཕྲུ་གུ་དེ་ཏོག་ཙམ་ཆུང་བ་ཕྱིན་ས། ད་བུ་དེ་ལོ་ང་ཚོ་བདུན་བརྒྱད་འདྲ་བོ་ཅིག་ཨ་ཡ་དེ་ནས་བུ་མོ་དེ་ལོ་དེ་ལྔ་བཞི་ལྔ་ཅིག་དེ་འདྲ་ཅིག་དེ་འདྲ་ཆུང་ཆུང་གཉིས་ཡོད་ས་རེད། དེ་དེ་གཉིས་འགྲོ་གི་ཡིན་ཟེར་བ་རེད་ཟེར། ད་ཨ་མ་ཅག་མ་འགྲོ་རང་འགྲོ་རོགས། ཡ་ད་རྒྱ་ལོ་གི་དེ་ནས་ད་ཁྱོད་རྒྱ་ལོ་ཡང་ཡག་ཡག་པོར་དེ་ནས་ཁོ་ལ་ཤིང་རྟ་འཁོར་ལོ་ཅིག་སྤྲད། ཤིང་རྟ་འཁོར་ལོ་ཅིག་ནང་ལ་དེ་ནས་ཟས་དང་གོས་དང་ད་དེ་འདྲ་ཐམས་ཅད་ཡག་པོ་བཞག་དེ་ནས་ད་ཤིང་རྟ་འཁོར་ལོ་ཅིག་དེ་རྒྱ་ལོ་ཁོ་རང་ཤིང་རྟ་འཁོར་ལོ་ལ་བསྐྱོན། བཙུན་མོ་དེ་ཤིང་རྟ་ནང་ལ་བཞག་དེ་ནས་ཟས་དང་གོས་དང་རིན་པོ་ཆེ་རིགས་ད་ལོ་12་13་བར་བཟང་རྒྱུ་གི་ཚང་རྒྱུ་གི་དེ་ནས་འཁོར་བ་རིན་པོ་ཆེ་གི་རིགས་དང་བཅས་པ་དང་དེ་སོང་རེད། ད་རྒྱ་ལོ་གི་མཐའ་ནས་མར་བཅུག་པས་ད་མི་མང་ཐམས་ཅད་ནི་དཔེ་སེམས་པ་སྐྱོ་ནས་ཨ་ཙི། རྒྱལ་སྲས་འདི་འདྲ་དངོས་གནས་དཔེ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་ནང་བཞིན་འདི་ནང་བཞིན་ཅིག་ད་མཐའ་ལ་བཅུག་དངོས་གནས་ཀྱི་ད་མི་ཐམས་ཅད་ལ་གོས་སྤྲད་ཟས་སྤྲད་དཔེ་ཡག་པོ་གནང་རེད་བ། དེ་དེ་འདྲ་ཡིན་ད་འདི་ནང་བཞིན་ཅིག་དེ་འདྲའི་ཁོར་རྒྱལ་ཁབ་ཀྱི་མི་ཕྱེད་ཀ་དེ་དེ་ལམ་ཁ་ལ་ངུས་དེར་ཟེར། ད་དཔེ་སེམས་ཁྲལ་གྱི་ད་དེ་འདྲ་ཅི་བྱེད་ད་རྒྱ་ལོ་གི་བཀའ་དང་བློན་པོ་ཚོ་གི་བཀའ་གི་མ་བཏང་རང་བཏང་རེད་བ། དེ་ཁོང་དེར་སོང་རེད། དེ་ནས་མ་གཅིག་སོང་སོང་ད་ལམ་ཁ་ཅིག་སླེབས་འོང་དུས་གང་དེ་མི་ཅིག་ཐུག་རེད། ཁོ་ཁྱོད་ནི་དེ་ནི་རྒྱ་ཐམས་ཅད་སྦྱིན་ཟེར་མཁན་དེ་རེད་ཟེར་གི་དེ་འདྲ་གོ་རྒྱུ་འདུག་དེ་ཁྱོད་ནི་སྦྱིན་པ་བཏང་རེད་ཟེར། ང་ཚོ་ལ་ཟ་རྒྱུ་མེད། ང་ཚོ་ལ་ཟ་རྒྱུ་སྤྲད་རོགས་ཟེར། ཨོ་ཡ་ཡ་ཟེར་ཡང་ཟ་རྒྱུ་དེ་གནང་ཤག་ཟེར། ཡང་དེ་ནས་མ་ལ་ང་ལ་གོན་རྒྱུ་མེད་ཟེར། ཡང་གོན་རྒྱུ་གནང་། ད་གཅིག་གནང་གཉིས་གནང་གསུམ་གནང་། ཨོ་ཡ་དེ་ནས་ཁོ་རེ་གསེར་དངུལ་ཟངས་ལྕགས་ཐམས་ཅད་ཟད། ཟ་རྒྱུ་ཐམས་ཅད་ཟད། ད་རྟ་གཅིག་དང་སྤུ་གུ་གཉིས་དེ་རྟ་གི་ནང་ལ་གང་ཟེར་ཤིང་རྟ་འཁོར་ལོ་ནང་བཞག་ཁོ་རང་རྟ་བཏང་གཅིག་འགྲོ་དེ་བར་སྐབས་གཅིག་ནས་མི་ལ། ཁྱེད་ཀྱི་རྟ་དེ་ང་ལ་སྤྲད་རོགས་བྱེད། ད་ཁྱེད་ནི་དཔེ་ཐམས་ཅད་སྦྱིན་ཟེར་གང་མིན་ཟེར་གི་ཡག་པོ་ཞེ་པོ་ཅིག་རེད་འདུག་དེ་ཁྱེད་ཀྱི་རྟ་དེ་ང་ལ་གནང་རོགས་བྱེད་ལ། ཨོ་ཡ་ཁྱོད་རྟ་དེ་ཁུར་རྒྱུ་ད་རྟ་མེད་པ། དེ་ཤིང་རྟ་དེ་རྒྱ་ལོ་ཁོ་རང་ཕྲག་པ་ལ་ཁྲིད་དེ་ཕྲུ་གུ་དང་བུ་མོ་དེ་སྤུ་གུ་གཉིས་དེ་ཡ་གི་མགོ་ལ་བཞག་བཙུན་མོ་དེ་གི་དེ་ནས་ཁུར་པར་བཙུན་མོ་སོགས་ད་ཁོང་རང་གི་བཙུན་མོ་སེམས་རིག་རབ་དང་ཁོང་རང་ཚོ་དེ་ནས་ཤིང་རྟ་དེ་འཁོར་ལོ་དེ་བལྟས་ནས་གཉགས་རི་སྐལ་ཕྲན་གཅིག་འགྲོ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 ་འགྲོ་དེ་ཡང་བར་སྐབས་གཅིག་ནས་ཡང་ལོང་གི་ཨོ་ཁྱོད་ནི་དཔེ་མི་ཐམས་ཅད་སྦྱིན་གང་མ་ཟེར་ཁྱོད་ཀྱི་ཤིང་རྟ་དེ་ང་ལ་སྤྲད། ཨོ་ཡ་ཁྱོད་ཤིང་རྟ་དེ་ཁྱོད་དེ་སྤུ་གུ་གཉིས་དང་སྐྱེ་དམན་གཅིག་ཁོང་རང་གཅིག་ད་དེ་ནས་ཕེབས། གཅིག་མར་ཕེབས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 ་ལམ་ཁ་ཕར་དུས་གང་ལ་ཨོ་ད་ཁོ་རང་ཁྱེད་ཀྱི་དར་གོས་ཆེན་དེ་ང་ལ་སྤྲད། དེ་དུག་ལོག་ཐམས་ཅད་གནང་། ད་དངོས་གནས་ཧ་ལམ་ཤེས་རང་མ་བུ་བྲལ་ཞིག་བྱིན་ཏེ་ཕེབས་འོང་ཟེར། ད་དེ་ནས་མར་དེ་ཕྲུ་གུ་ཐམས་ཅད་གོམ་པ་རྒྱག་མ་ཐུབ། ལམ་ཁ་ལ་ལྟོགས་ར་དེ་ནས་བུ་ཆུང་བ་དེ་རྒྱ་ལོ་ཁོ་རང་ཕྲག་པ་ལ་འཁོར། བུ་མོ་དེ་ལག་པ་ལ་འཁྱེར། དེ་ནས་ད་བཙུན་མོ་དེ་གི་དེ་ནས་ཅ་ལག་དེ་འདྲ་འཁོར། ད་དེ་འདྲ་ཅིག་འགྲོ་འགྲོ་འགྲོ། ད་ཅིག་ཉི་མ་མང་པོ་ཅིག་ད་ང་རང་ཚོ་མིན་ན་དར་སྒང་འདྲ་བོ་དེ་ནས་སོང་སྟེ་དེ་འདྲ་གི་དེ་རི་བོ་དེ་འདྲ་གང་ཟེར་འབིགས་བྱེད་དུ་དེ་ནས་སླེབས། དེ་ནས་ཆུ་ཆེན་པོ་ཞིག་བརྒལ་དགོས་ཡག་དེ་ནས་ད་དེ་འདྲ་ཡར་སྐབས་ད་ལོ་རྒྱུས་རིང་པོ་ད་ངས་དེ་ཐམས་ཅད་ཡག་པོ་ཆགས་ཡག་པོ་དྲན་གི་ཡོད་མི་འདྲ། ཨོ་ཡ་དེ་འདྲ་བྱས་ནས་དེ་ནས་ཆུ་དང་ཟམ་པ་དང་འཕྲང་དང་དེ་ཚོ་ཐམས་ཅད་ཡར་གྱི་དེ་ནས་རི་བོ་འབིགས་བྱེད་ཟེར་མཁན་དེ་སླེབས། དེ་རི་བོ་འབིགས་བྱེད་དེ་ནི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་ཏིང་ངེ་འཛིན་སྐྱེ་ས་གི་ས་ཆ་གང་མང་ཙམ་ཡག་པོ་ཡོད་ས་རེད་པས། དབེན་པོ། ཧ་ལས་པའི་གི་དབེན་པ་ཅིག་དེ་དེ་རུ་ཕེབས་འོང་དུས་གང་དེ་ནི་ད་ཕ་ཁོ་རང་གི་ཡབ་ཀྱི་སྡོད་ས་དེ་རུ་རེད། དེ་ནི་ཁོང་གི་དེ་རུ་རྩྭ་གི་སྤྱིལ་བུ་ཅིག་བཟོས་ནས་རྩྭ་ཁང་ཆུང་ཆུང་ཅིག་བཟོས་ཏེ་ཁོང་རང་ཏིང་ངེ་འཛིན་གྱི་བྱམས་པའི་ཏིང་ངེ་འཛིན་ལ་བཞུགས། ཨོ་ཡ་དེ་ནི་སྲས་སྲས་མོ་ཚོ་ཐམས་ཅད་ད་ཆུང་ཆུང་རེད་བ། དེ་ལོ་གཅིག་དེ་ལོ་བཞི་ལྔ་ཅིག་གཅིག་དེ་ལོ་དྲུག་བདུན་ཅིག་ད་དེ་འདྲ་ཅིག་རེད། དེ་ཁོ་ཚོ་ཐམས་ཅད་རྩེད་མོ་རྩེ་སྟེ། དེ་ནི་ད་ལྟ་ནི་ཁོང་གི་རྒྱ་ལོ་གི་བཙུན་མོ་དེ་ནི་ཤིང་ཏོག་དང་འདྲ་མི་འདྲ་འདྲ་རི་ནི་ཤིང་ཏོག་དང་འདྲ་ཁྱེར་འོང་། དེ་ནི་ཁོང་རང་ཡབ་དང་དེ་སྲས་སྲས་མོ་ཚོ་ལ་ཕུལ་ནས་ད་ཁོ་རང་ཉིད་དེ་འདྲ་ཅིག་ཞི་འདྲ་ཅིག་ཆགས་ནས་ཅིག་ལོ་གཅིག་གཉིས་ཆགས་ཏེ་དཔེ་སྐྱིད་པོ་ཆགས་ནས་ད་ཅིག་ཁོ་རང་པ་འབྲུ་དང་འབྲས་དེ་ཅག་འོ་ས་མ་ལ་ཤིང་ཏོག་གི་རིགས་དེ་འདྲ་མཆོད་ནས། དེ་ནས་སྤུ་གུ་ཐམས་ཅད་དཔེ་མི་གི་ཅིག་རྩེད་མོ་རྩེ་ནས་བྱ་དང་བྱིའུ་ཐམས་ཅད་ལ་དཔེ་དང་ཆུ་དང་ཤིང་ནགས་མེ་ཏོག་བསམ་གྱིས་མི་ཁྱབ་པ་སྐྱིད་པོ། ང་ཡ་དེ་འདྲ་ཅིག་ནང་དེ་ནས་དེ་གང་ཅིག་ལ། ད་ཕུན་སུམ་ཚོགས་པ་ཡོད་ས་རེད། དེ་ད་ཁོ་རང་ཚོ་ཐམས་ཅད་དེ་ང་རང་འདྲ་འདྲ་ཅིག་ཞི་རེ་ཅིག་ཆགས་ནས་ཅིག་ཐམས་ཅད་དེ་རྩྭ་ཡི་སྤྱིལ་བུ་ཅིག་བཟོས། དེ་ནས་ཅིག་ཤིང་ཏོག་གི་ཐམས་ཅད་ཡང་འདི་བྱས་བྱས་དེ་ཁོང་ནས་ཞི་བའི་གི་ཏིང་ངེ་འཛིན་ལ་ཁོ་རང་ཉིན་མཚན་དུས་དྲུག་ཏུ་ཏིང་ངེ་འཛིན་བསྒོམས་ཏེ་ད་བྱང་ཆུབ་སེམས་དཔའ་ཡིན་དུས་གང་དེ་འདྲ་བྱས། དེ་ནས་བཙུན་མོ་དེ་ནས་ཁོ་རང་ཅིག་སྤུ་གུ་གཉིས་དེ་ཡང་ཡར་རྩེད་མོ་ར་རྩེ་ནས་ཡར་ལོ་འདྲ་ཅིག་ཨའུ་ཙི་ཡར་ཚར་སྐྱིད་ཐག་ཆོད་ཅིག་བསྡད་དུས་སྐབས་སུ་ཡིན་ས་རེད། ཨོ་དེ་ནས་ད་བར་སྐབས་ཅིག་ནི་དངོས་གནས་བྱང་ཆུབ་སེམས་དཔའ་དེ་གི་དེ་ནི་ད་ཁོང་དེ་ནི་གང་ཟེར་ས་ཞི་བའི་གི་ཏིང་ངེ་འཛིན་བྱམས་པའི་ཏིང་ངེ་འཛིན་ལ་བཞུགས་འོང་དུས་གང་ལ་བར་སྐབས་ཅིག་ནི་དངོས་གནས་ཀྱི་རི་དྭགས་ཐམས་ཅད་ཡང་དེ་ནི་ཀུར་པར་ང་རང་ཤ་བ་དང་སྟག་གཉིས་རྩེད་མོ་རྩེ་གིན་དེར་བྱང་ཆུབ་ཀྱི་སེམས་བསྐྱེད་ད་དེ་གསུངས་གསུངས་འདུག་ཤེར་ཕྱིན་ནང་ལ། གཅིག་བྱང་ཆུབ་སེམས་དཔའ་གཅིག་དེ་དེ་ནི་ས་ཆ་གཅིག་ལ་དཔག་ཚད་དང་བརྒྱ་ཕྲག་གི་བར་དུ་ཐམས་ཅད་བྱང་ཆུབ་ཀྱི་སེམས་སྐྱེ་བ་དང་། གསུམ་དེ་ནི་ཀུར་ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་ལ་སོགས་པ་ད་བྱང་ཆུབ་སེམས་དཔའ་གཅིག་ལ་ཕན་ཡོན་བསམ་གྱིས་མི་ཁྱབ། ང་རང་ཚོ་འོམ་ལོ་རོང་ཚོ་དང་འབུམ་སྐར་མ་རོང་ཚོ་མཚམས་བསྡད་མཁན་ཚོ་ལ་དཔེ་མི་གི་རྩིས་ཆེན་པོ་བྱེད་དགོས་རེད། དེར་རི་མགོ་ལ་ཡ་གི་མཚམས་ཀྱི་དང་ལོ་ཕྱུགས་ཀྱི་དེ་ནི་ཆུ་དང་དེ་ཚོ་ཐམས་ཅད་བྱིན་གྱིས་བརླབས་འགྲོ་བ། དེ་ནི་ས་གཞི་ཐམས་ཅད་བྱིན་གྱིས་བརླབས་འགྲོ་བ། ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་ནས་ཤེར་ཕྱིན་ནང་གསུངས་བཞག་འདུག་དྲོད་དང་སྦྱོར་ག་དྲོད། རྩེ་མོ་བཟོད་པ་ཆོས་མཆོག་གི་དེ་ནི་ཨོ་ཡ་དེ་ནི་རྟོགས་པ་ཅན་གྱི་རྣལ་འབྱོར་གཅིག་བསྡད་བསྡད་པས་ན་དེ་ནི་ས་ཕྱོགས་ཡུལ་ཕྱོགས་ཐམས་ཅད་ལ་ནད་དང་གདོན་མི་ཡོང་བ། ཨོ་ཡ་ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པའི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་གསུངས་པ་ད་དེའི་ལོས་ཡིན། དེ་ཤེར་ཕྱིན་ནང་གསུངས་ཀྱོག་ཏག་ཏག་མཐུན་གྱི་འདུག་བ། ཨོ་ཡ་དེ་ཡིན་དུས་གང་དེ་ཁོང་བཞུགས་ས་གི་ས་ཕྱོགས་ཐམས་ཅད་ལ་སྟག་དང་ཤ་བ་གཉིས་རྩེད་མོ་རྩེ། དོམ་དང་དེ་ནས་ཁོར་རྨ་བྱ་གཉིས་རྩེད་མོ་རྩེ། སྤྲེའུ་དང་དེ་ནས་ཁོར་པར་ང་རང་ཚོ་ན་སེམས་ཅན་དེ་ར་གི་ཆེ་བ་ཅན་ཚོ་རྩེད་མོ་རྩེ་ནས་པད་ད་ཅིག་དངོས་གནས་ལུང་པ་ཁོ་རང་སྐྱིད་པོ། ཨོ་ཡ་དེ་ནས་བྱ་བྱིའུ་ཐམས་ཅད་ཡིན་ན་ཡང་རང་དབང་། སེམས་ཅན་ཐམས་ཅད་ཡིན་ན་རང་དབང་། ཁོང་གི་བྱམས་པའི་ཏིང་ངེ་འཛིན་ལ་ཤོང་དུས་ཐམས་ཅད་དེ་དེ་འདྲ་འདྲ་ཆགས་པོ་ཅིག་སྐྱིད་པོ་ཞིག་བསྡད་ཡོད་ས་རེད། ད་དེ་འདྲ་ཅིག་བསྡད་དེ་སྐབས་ཅིག་ལ། དེ་ནི་ལུང་པ་ཅིག་ལ་ད་བཀྲ་མ་ཤིས་ལུང་པ་ཅིག་ཡོད་ས་རེད། དུ་རུ་ལུང་པ་ཅིག་ལ་དེ་ངས་བྲམ་ཟེ་ད་འབའ་བོ་འདྲ་བ། བྲམ་ཟེ་དེ་ནི་ཁོར་པར་གཟུགས་སྡུག་པོ་ཁ་ཆེ་བ་སྣ་ཡག་པ་རིགས་ཁོ་ཡག་པོ་རེད་དེ་དཔེ་གཟུགས་ངན་པོ་མི་སྡུག་གི་ཟེར་གོ། ལྟོ་ཁོག་ཐམས་ཅད་འབུར་དེ་གི་སྨད་ཁོག་ཐམས་ཅད་འབུར་དེ་གི་ད་དེ་འདྲའི་ཅིག་དེ་ནི་མི་ཅིག་ཡོད་ས་རེད། དེ་དེ་ལས་དུས་གང་ཁོ་ལ་ཡང་ཁོར་སྐྱེ་དམན་མཛེས་པོ་ཞེ་པོ་ཅིག་རག་འདུག་བ། ཁ་མདོག་བྱེད་མཁན་ཅིག་དེ་ད་ལྟ་བྲམ་ཟེ་ཁོར་མི་སྡུག་པའི་ཚན་པ་དགུ་དེ་ཁ་མདོག་མཛེས་པོ་ཞེ་པོ་ཅིག་ལག་ནས་ད་ཁོ་གི་དེ་ནི། དེ་སྐྱེ་དམན་དེ་གི་དེ་ནས་ཁོ་ར་དེ་ད་ཁོ་གི་ལབ་རེད། ང་ཁྱོད་ཀྱི་ཆ་ལ་བསྡད་ཀྱི་མེད་ཟེར་ད། ཨོ་ང་ལ་དེ་ནས་གཡོག་པོ་ཅིག་དགོས་ཀྱི་འདུག་ཁྱོད་ང་ལ་གཡོག་པོ་ཅིག་ཡོད་ན་ནི་ང་བསྡད་ཀྱི་ཡིན།